བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་འདི་ག་འདྲས་བེད་སྤྱོད་གཏོང་དགོས་མིན་དེ་ལབ་དགོས་རེད་བ། དེ་ནས་ངས་དཀྱིལ་མ་དེ་ལ་བཞག་དེ་ནས་ངས་ག་རེ་བེད་སྤྱོད་གཏོང་དགོས་འདུག་ལྟ་དགོས་རེད་བ། ཨ་ནི་བེག་ཊུ་ཁ་ཕྱེ། སྒྲ་ཉན་པ་ཡིན་ན་སྒྲ་དེ་ཏག་ཏག་བསྡད་འདུག་ཨ། དེ་ནས་ངས་སྒྲ་འདི་དེ་ལ་བཞག་ཨ་ནི་ང་ཚོ་གི་སྒྲ་བཏང་པ་ཡིན་ན་སྒྲ་དེ་ག་འདྲ་བྱེད་འདུག་ལྟ་དགོས་རེད། ཨ་ནི་བེག་ཊུ་ཁ་ཕྱེ། སྒྲ་ཐེབས་པོ་ཞེ་དྲག་འདུག་ཨ། དེ་ནས་ངས་འདི་དེ་འདི་བ་ལ་བཞག་དེ་ནས་སྒྲ་བཏང་བ་ཡིན་ན། འདིའི་ནང་ལོགས་ལ་ཨིན་ཇི་གི་OBS། སྒྲ་མགྱོགས་པོ་ཞེ་དྲག་འགྲོ་གི་འདུག་ཨ། འདི་དེ་ནི་སྒྲ་མགྱོགས་རུ་དང་དལ་རུ་བཏང་ཡིན་རེད་བ། F3་མནན་པ་ཡིན་ན་དལ་རུ་འགྲོ་གི་རེད། F4་མནན་པ་ཡིན་ན་མགྱོགས་རུ་འགྲོ་གི་རེད། ཡ་ད་དེ་ནས་ང་ཚོ་གི་ཁྱེད་རང་གི་མཐེབ་གཞོང་གི་སྒང་ནས་ཡང་F3་དང་F4་མནན་ཡོད་རེད་ད། ངས་དེ་ལ་བཞག་དེ་ནས་ངས་F3་མནན་པ་ཡིན་ན་གཅིག་གཉིས་གསུམ་དེ་ཀོ། འདི་དེ་F3་དལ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 ་གཏོང་ས་ལ་འགྲོ་གི་འདུག་ཨ། དེ་ནས་ངས་F4་དེ་མནན་པ་ཡིན་ན་གཅིག་གཉིས་གསུམ་བཞི། དེ་F4་ཕྱོགས་ལ་ཕར་མགྱོགས་རུ་མགྱོགས་རུ་འགྲོ་གི་འདུག་ཨ། འོ་འདི་དེ་ཁྱེད་རང་གི་མཐེབ་གཞོང་སྒང་ནས་ཡང་འདུག་སེ་བྱེད་ཡ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།